ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཉར་ནས་བཟོས་ཡོད་ར། རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་ག་རེ་ཟ། ཁ་ལོར་ད་ང་འདི་མི་འདུག་ཁ་ལོར་ད། ཀེམ་ར་བཞག་ས་ཅིག་ཁ་ལོར་ད་སྟབས་བདེ་བོ་འདྲ་བྱུང་མ་སོང་། འོ་འདི་གི་ཨ་ནི་ད་ལྟ་གནས་ཚུལ་ཚ་བོ་ཚ་བོ་ཅིག་འགྲོ་བསྡད་ཤག་ཨ་ནི་ཁྱེད་རང་ཚོ་ཚང་མ་ལ་ངས་སྟོན་དགོས་དྲན། ད་ལྟ་འདི་གནས་ཚུལ་འདི་སུས་བླུགས་ཤག་ལབ་ན། Tibet Radio བོད་ཀྱི་རླུང་འཕྲིན་གྱི་འདུག་ད་ལྟ་རང་བླུགས་ཚར་ཟེར་ཚེ་ཆུ་ཚོད་ཕྱེད་ཀ་སྐར་མ་29་འགྲོ་ཚར་ཞིག་རོ། འོས་བསྡུའི་ལས་རིམ་དང་འབྲེལ་ནས། བཅད་ཁྲ་དང་ཉེན་བརྡ་ཁག་ཅིག་བཏང་སོང་ལབ་ཕྱིར་རོ། ད་འོས་བསྡུ་ལྷན་ཁང་ནས་འདུག་ཅིག་ད་ལྟ་གསལ་བསྒྲགས་ཤུགས་ཆེན་པོ་ཞིག་བཏང་ཕྱིར་རོ། ཨ་ནི་ཁྱེད་རང་ཚང་མ་ཉན་རོགས་བྱེད། ཨ་ནི་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། This is how I'd learn AI in 2026 if I wanted a fresh start at 50. Watch this. འོས་བསྡུའི་ལས་དོན་རྣམས་རང་དབང་དང་། འགོ་ནས་བཏང་ར། འགོ་ནས་ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་འོས་བསྡུ་ཆེན་པོའི་ལས་རིམ་འགོ་འཛུགས་ཞུས་པ་ནས་བཟུང་། མང་ཚོགས་ཁག་ཅིག་ནས་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཐད་གནོན་ཤུགས་ཡོད་པའི་རྣམ་རྟོག་དབང་གིས། གཞི་མེད་སྐྱོན་བརྗོད་སོགས་ཡོང་བཞིན་འདུག་པར་སོང་། དབུས་འོས་བསྡུ་ལས་ཁང་ནས་རང་དབང་ལྡན་པའི་ཐོག་ལས་དོན་སྒྲུབ་ཀྱི་ཡོད་པའི་མང་ཚོགས་ཀྱི་མཁྱེན་རྟོགས་སླད་གསལ་བཤད་ཁག་ཅིག་ཞུ་རྒྱུ་ཡིན། ད་འདི་མང་པོ་ཅིག་ལ་དོགས་པ་ཡོད་ར། ད་དོགས་པ་འདི་སེལ་རེད་ཟེར་ར། འདི་དངོས་གནས་ཡག་པོ་རེད་དྲན་གྱི་འདུག་ར། མང་པོ་ཅིག་གིས་ད་འོས་བསྡུ་ལྷན་ཁང་ནང་ད་གནོན་ཤུགས་རོགས་ཅིག་ཡོད་རེད་ལབ་ཡ་ཅིག་ཡོད། སྐད་ཆ་ཁོ་ད་སྐད་ཆ་ཡིན་གཅིག་མིན་གཅིག་གོ་མ་རེད། ད་ང་ཚོས་བསམ་གྱི་འདུག་ཨ་ནི་ཁོ་ཚོ་གིས་གསལ་བཤད་བྱས་ཏེ་དངོས་གནས་གལ་ཆེན་པོ་འདྲ་ཞིག་ཚོར་གྱི་འདུག་ར། ང་ར་དུས་རྒྱུན་དུ་ར། ད་འདི་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་། ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ད་ག་རང་ན་རེད་ཤག་འོས་བསྡུ་ལས་རིམ་དང་འབྲེལ་ནས་བཅད་ཁྲ་དང་ཉེན་བརྡ་ཁག་ཅིག་བཏང་སོང་ཡ། ཨོ་ཀེ། ཀ་པ། སྤྱིར་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་དེ་བཞིན་རང་དབང་ཅན་གྱི་སྡེ་ཚན་གལ་ཆེན་ཞིག་ཡིན་པ་དང་། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར་དབུས་འོས་བསྡུ་འགན་འཛིན་རྣམ་པ་གསུམ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་བཞི་ནས་དམིགས་འཛུགས་བྱས་པའི་ཚོགས་ཆུང་དེས་འོས་འཆར་ཕུལ་བའི་ཐོག་སྤྱི་འཐུས་ལྷན་ཚོགས་ནས་བསྐོ་གཞག་བྱུང་ཡོད་ཅིང་། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་ལས་དོན་རྣམས་རང་དབང་དང་། འདྲ་མཉམ་གྱི་ཐོག་ནས་སྒྲུབ་བཞིན་ཡོད། ཁ་པ། སྔ་ལོར་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ནས་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་འགོ་འཛུགས་ཀྱི་དུས་ཚེས། སྤྱི་ལོ་2025་ཟླ་བ་10་པའི་ཚེས་1་ནས་གནང་རྒྱུ་གཏན་འཁེལ་གཏན་འབེབས་ཞུས་ཏེ་སྒྲིག་ཐོན་སྙན་སེང་ཞུས་ཡོད་ན་ཡང་། སྤྱི་ལོ་2025་ཟླ་བ་6་པའི་ཚེས་12་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གཏན་འབེབས་ཟིན་པའི་འོས་བསྡུའི་ལས་རིམ་དེ་བཞིན། སྤྱི་ཟླ་9་པའི་ཚེས་1་ལ་སྔ་སྣུར་ཡོང་བའི་དགོངས་འཆར་གནང་ཡོད་ཀྱང་། དེ་སླད་ནས་དང་ལེན་ཞུས་མེད། ག་པ། གཞི་རིམ་དང་བླངས་མི་མང་ལས་འགུལ་ཚོགས་པ་ཞེས་པ་ནས་སྤྱི་ལོ་2025་ཟླ་བ་10་པའི་ཚེས་14་ཉིན་དམིགས་བསལ་ཚོགས་ཆེན་གྱི་ལས་འགུལ་ཞིག་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་ཞུ་འཆར་གསལ་བསྒྲགས་ཞུས་པའི་གནད་དོན་དེ་ནས་ཤེས་རྟོགས་བྱུང་མ་ཐག་འབྲེལ་ཡོད་ལ་ཞལ་པར་བརྒྱུད་ལས་འགུལ་དེ་དེ་བཞིན་འོས་བསྡུའི་ལས་རིམ་སྐབས་གནང་ཐལ་མེད་པར་ཕྱིར་འཐེན་དགོས་སྐོར་དགག་བྱ་ཞུས་དོན་ལྟར་འབྲེལ་ཡོད་ནས་དང་ལེན་གྱིས་ཕྱིར་འཐེན་ཞུས་ཡོད། ལྔ་པ། ཨ་རིའི་སྐུ་ཚབ་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་སྤྱི་ལོ་2025་ཟླ་བ་11་པའི་ཚེས་21་ཉིན་རྡ་ས་ལྷ་དགེ་རིར་སྤྱི་ལོ་2026་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གང་གིས་གནང་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཚང་མ། ད་ང་ཚོ་མི་ཚང་མ་ལ་ཡང་སྐྱོན་མེད་མགྱོགས་དང་། ག་རེ་ཡིན་ན་ཡང་མི་གཅིག་གིས་ད་ག་ཚོད་འཇོན་ཐང་ཤེས་འཇོན་རྒྱབ་ལྗོངས་ཡོད་པ་ཡིན་ན་ཡང་མི་གཅིག་གི་ནུས་པ་དེ་མི་མང་པོ་དང་བསྡུར་ཡག་ཡོད་མ་རེད། ཞེས་གསུངས་པར་མང་ཚོགས་ནང་བསམ་ཚུལ་དང་སྐྱོན་བརྗོད་རིགས་བྱུང་བར་སོང་། དེ་སླད་ནས་སྤྱི་ལོ་2025་ཟླ་བ་12་པའི་ཚེས་16་ཉིན་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་བཅའ་ཁྲིམས་དགོངས་དོན་དང་འགལ་འཛོལ་འགྱུར་ཉེན་ཡོད་པར་སླད་ཕྱིན་དེ་རིགས་མི་ཡོང་བའི་ཐུགས་གཟབ་དགོས་པའི་ཉེན་བརྡ་ཡང་བཏང་བ་བྱུང་ཡོད། བཅུ་པ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ལོ་2026་ཟླ་བ་2་པའི་ཚེས་24་ནས་27་བར། བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་རྒྱས་འཛོམས་ཤིག་ཚོགས་གཏན་འཁེལ་བའི་གནད་དོན་དེ་གར་ཤེས་རྟོགས་བྱུང་བར། དེ་ནས་2026་ཟླ་བ་དང་པོའི་ཚེས་6་འཁོད་གནས་ནང་། ཚོགས་ཆེན་དེ་བཞིན་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་གནང་འོས་མ་མཆིས་པས་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕར་འགྱངས་དགོས་པའི་བཀོད་ཁྱབ་སོང་བ་ལྟར། བདེ་སྲུང་ལས་ཁུངས་ནས་དང་ལེན་གྱིས་ཚོགས་ཆེན་ཕྱིར་འགྱངས་གནང་བ་བྱུང་ཡོད། ཆ་པ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྤྱི་ལོ་2026་ཟླ་བ་3་པའི་ཚེས་11་ཉིན་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞིག་བཞུགས་སྒར་རྡ་རམ་ས་ལར་ཚོགས་གཏན་འཁེལ་བའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་འཆར་གྱི་གནས་ཚུལ་ཤེས་རྟོགས་བྱུང་སྐབས། དེ་ནས་འབྲེལ་ཡོད་བརྒྱུད་འོས་བསྡུའི་ལས་རིམ་སྐབས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་འོས་མི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ཚོགས་ཆེན་དེར་ སྐུ་མགྲོན་གཙོ་བོར་གདན་ཞུ་གནང་མ་དགོས་པར་ལམ་སྟོན་ཞུས་ཡོད། བྱ་བ། སྤྱི་ལོ་2025ཟླ་བ་12པའི་ཚེས་27ཉིན་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་གཞུང་འབྲེལ་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོས་སྤྱན་འདྲེན་ཞུ་སྐབས་ཀྱི་བཀའ་ལུང་དང་འབྲེལ་བའི་བོད་ཀྱི་རླུང་འཕྲིན་ཁང་ནས་སྐུ་ཞབས་རྡོ་རྗེ་ལགས་ལ། ཟླ་བ་12པའི་ཚེས་30ཉིན་བཅར་འདྲི་ཞུས་པའི་ལན་འདེབས་སུ། གཞུང་གནས་དགྲ་ལྷའི་བཀའ་ལུང་ཇི་བཞིན་འགྲེལ་བརྗོད་གནང་ཡོད་ཀྱང་། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་དེར། ཁོང་ནས་འཕྲོས་བཤད་ཀྱི་ཆབ་སྲིད་དང་འབྲེལ་བའི་བཀའ་མོལ་མང་དག་གནང་ཐད་ཀྱི་རྐྱེན་པས་སྤྱི་ཚོགས་འཁྲུག་གཞི་དང་འོས་བསྡུའི་ལས་རིམ་ལ་དོ་ཕོག་འགྲོ་ཉེན་ཡོད་པར་སོང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་བཅས་འགལ་འཛོལ་བྱུང་བས་ཁོང་ལ་ཉེན་བརྡ་བཏང་ཡོད་པ་བཅས་ཀྱི་གསལ་བཤད། བྱས་རྗེས་ད་གསུམ་པ་འདི་ད་ལྟ་བཅད་ཁྲ་ཅིག་འདུག་བྱས་རྗེས་ང་ཚོས་བཏང་ཡོད་རེད། སྒྲིག་གཞི་འགལ་འཛོལ་གྱི་ཐོག་ནས་འདི་མ་འབྲེལ་བ་ཆགས་རེད་འདུག་དོན་ཚན་གསུམ་པ། སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨམ་ཆི་ཏཱ་ར་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11དགོངས་དོན་ལྟར་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་8རིང་གཞུང་འབྲེལ་དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་སྙན་སྒྲོན་ཞུ་རྒྱུ་ལ་ཡ། དང་པོ་ཡི་གེ་འདི་སྒྲོལ་ལྗང་ཞུ་ཆོག་ཆེད། མཚུངས་མེད་སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨམ་ཆི་ཏཱ་ར་ལགས་སུ་ཆེད་ཞུས། ཉིད་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་ཡོད་ལུགས་ཀྱིས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་སྤྱི་ལོ་2025ཟླ་བ་11པའི་ཚེས་4དང་ཟླ་བ་12པའི་ཚེས་9། དེ་བཞིན་སྤྱི་ལོ་2026ཟླ་བ་དང་པོའི་ཚེས་2སོ་སོར་འཁོད་པའི་ཞུ་སྙན་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ལ་བཏང་གནས་ནང་། ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་ལྔ་པ་11བཅས་རིམ་པས་འགལ་འཛོལ་གྱིས་བཙན་བྱོལ་བོད་མིའི་མང་གཙོ་ལ་ཐད་ཀར་དོ་ཕོག་དང་སྒྲིག་འགལ་དུ་སོང་བར་ཉེས་པ་འགེལ་གནང་ཡོང་བའི་འབོད་སྐུལ་ཞུ་སྙན་ཕུལ་བའི་ཐོག་སྦེལ་ཀོབ་ས་གནས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་9འཁོད་བཅད་ཁྲའི་ཐག་གཅོད་གནང་བའི་ནང་། ཨམ་ཆི་ཏཱ་རའམ་ངག་དབང་བློ་གྲོས་ནས་རང་ཉིད་ཀྱི་YouTube དྲ་རྒྱའི་བརྒྱུད་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་ཨཇ་མེར་གཞུང་འབྲེལ་ཆོས་གོས་སྐབས་བོད་པའི་སུད་ཚོང་རྩར་གཏམ་བཤད་གནང་བའི་བརྙན་པར་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པར་དེ་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་འགྲིག་མིན་གྱི་ཐག་གཅོད་ཞུས་པ་སླད་ཕྱིན་དོ་བདག་ནས་འགལ་འཛོལ་དེ་རིགས་བསྐྱར་ཟློས་མི་ཡོང་བར་ཡིད་གཟབ་དམ་དོན་གནང་གལ་ཆེ་བ་ཞུ་རྒྱུ་དང་། དེ་ལྟར་ལག་བསྟར་དོན་འཁྱོལ་མ་བྱུང་ཚེ་སྒྲིག་གསལ་ཉེས་ཆད་གང་ཡོད་ལག་བསྟར་བྱ་རྒྱུ་ཡིན་པ་དེ་དོན་ཡིད་འཇགས་ཞུ་ཞེས་གསལ་ཡོད་ཀྱང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་དབུས་འོས་བསྡུ་ལས་ཁང་དུ་སྤྱི་ལོ་2026ཟླ་བ་དང་པོའི་ཚེས་20འཁོད་ཡོད་ནའང་། ཉིད་རང་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་ལྔ་པ་11བཅས་དང་རིམ་པས་འགལ་འཛོལ་བྱས་པ་ལ་སོང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་འགྲིག་དོན་ཐག་གཅོད་ཡོང་བ་ཞུས་ཡོད་ཀྱང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ཚོགས་ཆུང་ནས་ཐག་གཅོད་བཅད་ཁྲ་ཟེར་བའི་དབང་ཚད་ལས་བརྒལ་བའི་ཞིང་སྒྲིག་གཞི་དང་མ་མཐུན་པའི་ཐག་གཅོད་བྱས་སྐོར་གསལ་ཡོད་པས། དེ་ག་དབུས་འོས་བསྡུ་འགན་འཛིན་རྣམ་པ་ནས་སྒྲིག་དོན་25པར་གཞིགས་པའི་ཐག་གཅོད་ཅིག་ཉན་གནང་དགོས་རྒྱུ་འབོད་སྐུལ་ཞུས་དོན་ལྟར། དེ་ག་དབུས་འོས་བསྡུ་ལས་ཁང་ནས་འབྲེལ་ཡོད་གཉིས་ཀའི་ལྷན་བཀའ་བསྡུར་དང་དཔང་རྟགས་ཡོངས་རྫོགས་ལ་ཞིབ་འཇུག་མཐིལ་ཕྱིན་ཞུས་འབྲས་སུ། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་ཉིད་ལ་སྒྲིག་འགལ་ར་སྤྲོད་ཀྱི་ཐག་གཅོད་ཇི་ལྟར་གནང་སོར་གནས་ཐོག་ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བར། སྒྲིག་གཞི་དོན་ཚན་25ནང་གསེས་གསུམ་པ་དང་11བཅས་ཀྱི་དགོངས་དོན་ལྟར་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་དུས་མཉམ་ཟུར་འཛིན་ཞུས་ཡོད་པར། བཅད་ཁྲའི་གྲུབ་དོན་ཉམས་ལེན་ཚུལ་བཞིན་དགོས་རྒྱུ་དང་སླད་དེ་ལྟའི་གནད་དོན་རིགས་མ་བྱུང་བའི་ཡིད་གཟབ་བྱ་དགོས་པའི་དེ་དོན་ཡིད་འཇགས་དགོས་རྒྱུ་བཅས་དབུས་འོས་བསྡུ་ལས་ཁང་ནས་2026ཟླ་བ་དང་པོའི་ཚེས་28ལ་ངོ་བཤུས་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་། དེ་བཞིན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དེ་ཁྱོད་རང་ཚོ་སྲིད་ཟུར་Tibet Radio རེད་ཤག་བོད་ཀྱི་རླུང་འཕྲིན་ལ་ངེས་པར་དུ་དེ་ཚོགས་ཞུགས་གནང་རོགས་བྱེད། ད་དེ་འདྲའི་གནས་ཚུལ་ཚ་བོ་ཚ་བོ་ཁྱོད་རང་ཚོ་གོ་ངེས་གྲུབ་ན་བཙན་བྱོལ་སྤྱི་ཚོགས་ནང་ད་ད་ལྟ་ག་རེ་ག་རེ་བྱུང་བསྡད་ཡོད་མེད་ད་ད་ག་ནང་བཞིན་ད་བོད་དང་འབྲེལ་བ་ཡོད་རྒྱུ་གི་ད་ཁོང་ཚོ་གི་དེ་དངོས་གནས་ཁོ་རང་ལས་ཀ་དཔེ་ཡག་པོ་བྱེད་འདུག་ང་ ཁ་སང་ལ་འདི་བྱས་ཚར་ཡིན། དེ་རླུང་འཕྲིན་འདི་ལ་ངེད་ཀྱིས་འདི་བྱས་ཚར་ཡིན་ར། ཚོགས་ཞུགས་བྱས་ཚར་ཡིན། ད་ག་རེ་ཞུ་འདོད་བྱུང་ཟེར་ན་དངོས་གནས་ཁོ་ར་དཔེ་ཡག་པོ་ཡོད་བ། དངོས་གནས་ཁོ་ར་ད་ག་རང་དགོས་རེད། ད་ང་རང་ཚོ་ལ་ར་ད་ལྟ་དེ་མིན་ཡོད་བེད་ཁོ་ར་ཆང་ང་ཆུང་ངའི་འགྲོ་ཡིན་ན་སྒྲིག་འཛུགས་མེད་རྒྱུ་འགྲོ་ཡིན་ན་བྲོ་བ་མི་འདུག་ཡ། དྲ་རྒྱ་ནང་ལ་མི་དཀྲུག་མཁན་གཅིག་དཀྲུག་ཨ་ནི་ར། ཨ་ནི་ཚང་མ་ལ་གོ་རྟོགས་མེད་རྒྱུ་འགྲོ་ཁྱད་མཚར་ཆགས་བསྡད་འདུག་འོན་ཏེ་ང་དཔེ་བློ་ཕམ་སྐྱེས་སོང་ཨ། འོན་ཏེ་ངས་ག་ལ་རེད། འོས་བསྡུ་བླུག་གི་མེད་ལབ་ཕྱིར་ར། ག་ཅིན་ལབ་ལབ་ན་འོས་ག་ཅིན་བླུག་གི་མེད་ལབ་ན། མི་སྤྱི་ཚོགས་དཀྲུག་མཁན་ཅིག་གི་སྐྱེ་བོ་ཅིག་དཀྲུག་ར། ཨ་ནི་ཁོ་ལ་ཉེས་ཆད་དང་ག་རེ་དགོས་ཅིག་མེད་རྒྱུ་ར། ཨ་ནི་ཁ་ཤས་ཀྱིས་ད་མིང་སྐོར་འདོན་བྱས་ལབ་ཀྱི་འདུག་འདི་ལ་བླུག་ང་འདི་དངོས་གནས་ར་ཁྲིམས་འགལ་རུ་མཐོང་གི་འདུག་ད་ང་རང་བརྒྱུད་ནས་ར། འོ་དེ་ངས་ད་ལྟ་བར་དུ་བརྙན་ཐུང་ཡོད། ངེད་ཀྱི་ཆབ་སྲིད་སྒང་ལ་བཟོ་གི་རེད་ར། ངེད་ཀྱི་སུ་གང་ཅིག་ལ་ར་ངས་འདི་མིང་འབོད་བྱས་ར། འདི་ལ་འོས་གཙང་མ་གཙང་རྐྱང་བླུག་ལབ་ནས་ངེད་ཀྱི་ད་བར་དུ་ངེད་ཀྱི་ད་ལྟ་ལབ་ཡོད་མ་རེད། ད་ག་ནང་བཞིན་ངས་ལབ་ཀྱི་ཡང་མ་རེད། འདི་འདྲ་ངས་ཧམ་པ་ཆེན་པོ་མཐོང་གི་རེད། ད་ང་ལ་ཚོགས་ཞུགས་པ་འདི་འདྲ་མང་པོ་ཡོད་རེད། ཁོང་ཚོ་གི་ཀླད་པ་འཁྲུག་སྲིད་ར། ང་ལ་མིག་བཙུམ་ནས་དགའ་མཁན་ག་ཚོད་ཡོད་རེད་ར། མིག་བཙུམ་ནས་དགའ་མཁན་ག་ཚོད་ཡོད་རེད། ད་འོན་ཏེ་ཆ་ཚང་གི་ད་ཁོང་ཚོ་གི་ཁ་ཤས་ཀྱི་ད་བུ་ཡ་རབས་ག་རེ་བྱས་ན་ང་བྱེད་ཀྱི་ལབ་མཁན་འདྲ་ཡོད་རེད་བ། འོན་ཏེ་གི་ངེད་ཀྱི་བསམ་བློ་འདི་འདྲ་བཏང་ནས་ངེད་ཀྱི་ལབ་འོ་མ་འདི་ལ་འོས་བླུག་འདི་ལ་འདི་ཡག་པོ་མ་རེད། འདི་ཁ་ཆེ་ལ་ང་ཁོང་ཚོ་མཉམ་དུ་ཤེས་མེད་དུས་ངས་དུས་རྒྱུན་དུ་ལབ་འོ་ར། ད་ཐ་མ་ད་ཅི་འདི་རེད། ད་བོད་པ་གཅིག་པ་ཅིག་ཡིན་ཚར་ཡོད་ཅེས་ར། ད་ཁོ་རང་ཚོ་ལས་ཀ་ག་རེ་བྱེད་ཀྱི་ན་ར། བོད་མི་རིགས་ལ་ད་ཕན་ཐོགས་ཀྱི་ལས་ཀ་བྱེད་ཀྱི་རེད་ལབ་ཕྱིར་ར། ད་ཉུང་ཤས་ལ་ར། འོན་ཏེ་གི་ད་ངེད་ཀྱི་བོད་པ་གཅིག་པ་ལབ་ཕྱིར་ད་ངེད་ཀྱི་འོས་བླུག་གི་མེད་ལབ། ད་སུ་ཐོབ་ན་གང་ལེན་ན་ར། ང་རང་དམིགས་བསལ་ཁྱད་པར་འགྲོ་གི་མི་འདུག་ལབ། ད་ངེད་ཀྱི་རྒྱུ་མཚན་དེ་ཁྱོད་རང་ཚོ་ཡང་ཁ་ཤས་ཀྱི་ཆོ་མེད་རྒྱུ་འདྲ་མཐོང་སྲིད་ཀྱི་རེད། དེ་ཁྱད་པར་ཡོད་མ་རེད། དེ་ང་རང་ང་རང་གི་འདི་ར། ང་རང་དམངས་གཙོ་རེད། ང་རང་དམངས་གཙོ་ད་ག་རང་བེད་སྤྱོད་བྱེད་ཀྱི་རེད་བ། ག་རེ་བྱས་ལབ་ན་ཡོད་བ། ངས་གལ་སྲིད་འོས་བླུག་པ་བྱས་ན་ཡང་ཕྱོགས་གཉིས་ཆ་དེ་འདུག་འོན་ཏེ་གཉིས་ཀ་ལ་ཡང་དོགས་པ་དང་དོགས་གཞི་ག་རེ་ན་ཡོང་སྲིད་པ་རེད་བ། ད་ག་རང་ཡིན་རེད་བ། ང་ཚང་མ་ལ་འདི་གུས་ཞབས་ཡོད། སུ་འདྲ་ཅིག་ལབ་ན་ཨ་ནི་ར་རྗེས་སུ་ཡི་རང་དང་གུས་བརྩི་ཡོད། ང་རང་ངོས་ནས་ར། ཨ་ནི་ཡ་འདི་དཔེ་ཡག་པོ་བྱས་ཤག་ར། འོས་བསྡུ་ལས་ཁང་ངོས་ནས་འདུག་སེ་ད་ལྟ་གསལ་བསྒྲགས་གནང་ཤག་ར། ཨ་ནི་སྒྲིག་གཞི་འདི་ཚོ་ར། ཨ་ནི་ག་རེ་ག་རེ་ད་ཁོ་རང་ཚོ་གི་ཐག་ག་རེ་ཆོད་ཡོད་མེད་ཅིག་ཡོད་ར། དེ་དངོས་གནས་ཧ་ལས་པ་རེད། ད་འདི་འདྲ་རུ་ང་ཚོ་སྤྱི་ཚོགས་ནང་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལ་དབུས་བོད་མི་འདིར་དོ་དབུས་ག་རེ་ཟ། འོས་བསྡུ་ལྷན་ཁང་ལས་དོ། ཁོང་ཚོ་གིས་ད་དངོས་གནས་ཁོ་ར་ད་ལྟ་ལས་ཀ་འདི་ཧ་ལས་རེད། ད་དངོས་གནས་ཁོ་ར་ང་འདི་འདྲ་འདྲ་དྲང་པོ་ཞུ་བ་འདི་འདྲའི་ཐོག་ལ་ཡ་ཞེའུ་ཞེའུ་ཧ་གོ་མེད། ཡིན་ན་ཡང་ད་ད་ལྟ་ག་ལེ་ག་ལེ་ད་ཆབ་སྲིད་ནང་ལ་ཏོག་ཙམ་མགོ་ཚོས་ཡས་ཀྱི་ཐབས་ཤེས་བྱེད་དུས་ར་ག་ལེ་ག་ལེ་མགོ་ཚོས་འགྲོ་གི་འདུག་ཚང་མ་ར་བ། འདི་འདྲ་འདྲ་ཡོད་ན་དཔེ་ཡག་པོ་ར་བ། དངོས་གནས་ཁོ་ར་སྐུ་མདུན་གྱིས་ང་ཚོ་བཙན་བྱོལ་ནང་ལ་བོད་མིའི་སྒྲིག་འཛུགས་བཙུགས་པ་དེ་དངོས་གནས་ཁོ་ར་ཧང་སང་ཡ་རེད། ད་ལུང་པ་གཞན་དང་མ་འདྲ་ར་བ། དམངས་གཙོ་གསོལ་རས་གནང་ཡོད་རེད། དམངས་གཙོ་དེ་ང་ཚོ་ཡག་པོ་བྱས་ནས་བེད་སྤྱོད་བྱེད་མ་ཤེས། ལོག་ཕྱོགས་ནས་བེད་སྤྱོད་བྱས་ན་ཨ་ནི་ཆོ་མི་འདུག་ཨ་ནི་ར། ཨ་ནི་རྒྱ་མིའི་འོག་ལ་བསྡད་བསྡད་ན་ཏག་ཏག་ར་མ་རེད། ས་ཆ་ཕྱི་པ་མ་རེད། སོ་སོ་ཕ་ཡུལ་ཕྱོགས་ལ་ལོག་འགྲོ་འགྲིག་འདུག་ཨ་ནི། རྒྱ་མིས་ག་རེ་ལབ་ན་བྱེད་ཀྱི་ལབ་མཁན་འགྲོ་ཡིན་ན། འོ་འདི་གི་བསམ་བློ་བཏང་རོགས་བྱེད་རོགས། ཨ་ནི་དངོས་གནས་ཁོ་ར་ད་ད་རེས་འདི་བརྙན་ཐུང་གཟིགས་བྱས་ང་རང་འདི་ཆ་ས་བརྙན་ཐུང་གཟིགས་བྱས་ལ་བརྙན་ཐུང་ལྟ་བྱས་ར་དངོས་གནས་སེམས་པ་དཔེ་དགའ་སོང་ར། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་ཨ་ནི་ཚང་མས་ད་འོས་འདི་འོས་རང་ལ་བཞག་རོགས་བྱེད་ར། ནང་ལོགས་ལ་འཛིང་བྱེད་བྱེད་ཆོ་བཅས་ཡོད་མ་རེད། ད་ང་རང་ཚང་མ་བོད་མི་གཅིག་པ་ཅིག་ར་མཐའ་མ་ར། ཨ་ནི་ཡ་འདུག་སེ་ང་ཉག་ཅིག་བཟོ་གི་ཡོད་ར། ཡང་ཁ་ཤས་ཡང་སྙིང་རྗེ་ཡག་པོ་ཚོར་མ་སྲིད་མཁན་ནས་ཡོད་གི་རེད། དེ་ངེད་ཀྱི་གུས་བརྩི་མེད་ནས་རྩ་བ་ཉིད་ནས་མ་རེད། ང་ར་འདུག་སེ་ད་ལྟ་དེ་ག་ལེབ་ཊོབ་ཀྱི་ཆ་ལ་འདུག་སེ་ག་རེ་ཟ་མཉམ་དུ་ཡ་ལན་བྱེད་དགོས་དྲན་སོང་། ཨ་ནི་བཞག་ས་དེ་འདི་ཚོ་བདེ་བོ་མི་འདུག་ར། ཨ་ནི་དེ་མཐར་དེ་ཉག་ནས་རང་བཟོས་ཡོད་རེད། དེ་མིན་ངས་འདྲ་ཞིག་ནས་བཟོས་ན་ར་ངས་གྲོད་ཁོག་མ་མཐོང་མི་འདུག་ཡིན་ནམ་གྱི་འདུག་དེ་ཚོ་རིག་གི་མི་འདུག་འོ་དེ་གི་ཨ་ནི་བརྙན་ཐུང་དང་ཙམ་བསམ་བློ་འཁོར་ཏེ་སེམས་པ་བཟང་པོ་བྱེད། བེད་སྤྱོད་ལོ།